ང་དང་མོན་པ་སྤུན་ཟླ་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུས་འདུག་ངའི་བྱམས་པ་བློ་བཟང་ཡིན། ད་དེ་བཞིན་ང་དང་རྒྱལ་བ་རིན་པོ་ཆེའི་སྐུའི་གོ་སྟོན། བྱམས་བརྩེའི་ལོ་ཉིན་23པ་ནས་ཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ། Daily Advice from the Heart། བཀའ་སློབ་ཚན་པ་23ག་བའི་ཕེབས་ཡ་ཞུ་ནི། ད་ཤིན་ཏུ་རེད། བཀའ་སློབ་ཚོ་མོར་ཁོག་དེ་གནང་རྗེས་ཅིག་ངའི་སྐམ་ཐིག་ནས་དེ་ཞུས་ན་བསམ། ད་ཡི་སི་ཉིན་ན་ད་བདེ་གཤེགས་དྲུག་པ་ཚེས་བཞི་དུས་ཆེན་ཡིན་པོར། ད་བདེ་གཤེགས་དུས་ཚོད་ཚོ་ཅིག་ངའི་ཡུ་ཊུབ་བཅོས་ཡ་སྟོམ་རེ་ཐིག་ཏག་ཏག་ག་ཡོད་གོ། ད་དུས་ཚོད་ངོ་ཐོག་དེ་ཤོག་ནི་ཅིག་ཡག་པོ་ད་སྟོམ་རེ་ཐིག་ནས་ཚོ་ཅིག་ཉེ་ཤེས་རྒྱབ་སྐྱོར་གནང་མཁན་ཅིག་དང་གང་བྱ་ཅིག་ངའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ངས་ཞུ་དུ་ཡིན། ཟིན་ངེས་ཞུ་དུ་ཉན་ན་ཅིག་སྤྱི་བཏང་ངའི་ངོག་བི་ཌི་ཡོ་ངའི་སྤྱོད་སྒོ་སུ་རྒྱུ་མཚན་སྣ་ཐག་བཅད་ད་ང་ནང་བསམ་བློ་ངོ་ཐོག་དེ་ཡིན་ནོ་ནས་ན་ཅིག་ང་དང་མོན་མི་མང་ད་མོན་མི་མང་ཉན་ན་མོན་ད་ང་ནང་ནི་བློ་ཁ་ཐུ་ནོ་ནོ་མོན་པོ་ནང་ཤ་ད་ང་ནང་གི་ད་ཅིག་གོ་དཀའ་ནོ་དེ་ནང་ཆོས་ངོ་སྤྲོད་ཡ་ཡོད། ཨུམ་དུན་དམིགས་ཡུལ་ལ་དེ་འཁོར་ཨི་ཅེ་ད་ཀླད་ཐིག་ནས་ང་ཅབ་ནེ་ནེ་བཅོས་ཡོད་ད་ངའི་བསམ་བློ་ལ་དེ་འཁོར་ཡ་ཅིག་ངའི་བའི་ད་ཆ་ཤས་ངོ་ཐོག་ཨུམ་དུན་དེ་སོང་ངོམ་ཤིན་ད་རེད། ཨི་ཅེ་ད་ང་ནང་དུས་ཚོད་མོ་ནོ་ཉན་ན་ཡིན་པོར་དེ་དེ་ག་དེ་ག་དེ་ང་ནང་ཅིག་སི་ཉ་གོ་སོ་ད་ལེ་ལོ་ཉ་གོ་སོང་པ་རེད། ང་ནང་ཉོབ་ཡ་ཅིག་བཅོས་མ་དེ་ཨུམ་དུན་ཡ་ཡ་བའི་ར་སུམ་ཤིན་ད་རེད། ཨི་ཅིག་མོན་མི་མང་ནང་ངས་ཅིག་རྒྱབ་སྐྱོར་རྣམ་དག་ཅིག་ཨིན་ནས་ཅིག་ད་ཅིག་བི་ཌི་ཡོ་དེ་ག་ནིམ་བུར་ཅིག་དེ་ཐོར་ཚོར་ཤེར་ཨུམ་དུ་ལ་གང་མ་འཛིན་རྣམ་དག་བའི་ནང་ནས་སྤྱི་བཏང་ངོག་བི་ཌི་ཡོ་ཚོ་བའི་དེ་དེ་རིང་ཆོག་གོ་ནིང་ཅིག་ཨི་དང་ཤེ་ཅིག་ང་དང་སེང་ཡོག་ཚོ་ད་ཨི་དེ་ནས་སློབ་སྦྱོང་ནོ་ནིང་ཅིག་ཨི་དང་ཤེ་དེ་སྐྱིད་ར་སོ་ནིང་ཨུམ་དུ་ལ་ཟེ་མོ་ནོམ་ཤིན་ད་རེ་ཅིག་དུ་ནོ་ད་ཨི་རི་ཉེ་ཤེ་རྒྱབ་སྐྱོར་ཡ་ཡ་ཅིག་བའི་བི་ཌི་ཡོ་གཟིགས་གནང་དུར་ཅིག་དོ་ནུ་ཡིན་ནས་ད་ཅིག་གང་མང་མང་གཟིགས་ཤེར་དེ་ངས་ཨུ་དེ་དུས་ཚོད་ནིང་བསྟུན་ཡ་ཅིག་ཐུགས་རྗེ་ཆེ་ནིང་ཅིག་བོད་སྐུལ་འོས་དེ་ཞུ་ཞུ་མཉམ་པོ་ལ་དེ་ར་ཅིག་ད་སྐུ་ཚོ་ང་དང་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་མར་ཞུ་སོ་ཡིན་ན་ད་དེ་ཞིག་ང་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚོ་ཧ་ཅང་ཅིག་ང་དང་བསམ་བློ་ཐོག་ནང་ནིང་ཨུམ་དུན་རྒྱལ་ཐེམ་ཧ་ཅང་ད། སི་ཉོ་ཚོ་ད་རྒྱལ་ཐེམ་ངོ་ཐོག་དེ་བས་གསུང་ནི་བསམ་བློ་ལ་དེ་ནི་ད་ཨུ་ཤིན་ད་རེ་ང་ནང་བསམ་བློ་ཐོག་ནང་ནས་ང་ནང་གོ་བ་ལོང་དང་ཡིན་པོར་དེ་ཨི་དང་ངའི་བསམ་བློ་ཐོང་དེ་གོ་བ་ལོང་དང་དེ་སི་ར་མ་ར་ཅི་ད་ཨུ་ཚོ་མ་ངས་ད་ད་ཁྲོག་པོ་ལས་ཨི་དང་བསམ་བློ་ཐོང་ཡ་དེ་བསམ་བློ་ཐོང་ད་ཨུ་ལས་དྲག་ཤོས་ནི་ཨུམ་དེ་ལ་ར་སི་བ་ཡིན་པོར་བཞག་པོ་ད་ངས་དེ་ཨུ་ཚོ་རྒྱལ་བ་རིན་པོ་ཆེ་སི་གསུང་ནི་ཉན་ན། In modern society, ངས, we tend to overlook what I call natural human qualities: kindness, compassion, understanding, and forgiveness. In childhood, it is easy to make friends. You only have to laugh with someone once, and immediately you are friends. Children do not ask about each other's race or friend or profession. The main thing is that the other person is a human being like us and that we relate to him or her. ཨོ་ད་བཀའ་སློབ་དབུས་དེ་ཕེབས་ནི་ད་འུ་མོན་གྱིད་ཀ་ཞུ་སོ་ཡིན་ན། ཟི་གསུང་དུ་ཉན་ན། ད་དེ་ནོ་སྤྱི་ཚོགས་ནས་ང་ཉོ་མེད་ད། འོ་རེ་དེ་ནོ་དུས་ཚོད་དེ་ནོ་སྤྱི་ཚོགས་ནས་ཚོ་ཅི་ང་དང་ད་ཟི་ཡ་དུར་ཉན་ན། ང་དང་འགྲོ་བ་མིག་རང་བཞིན་སི་རང་བཞིན་ཁྱད་ཆོས་དེ་ནོ་མེ། Qualities, natural human qualities, natural human quality ཉ་པོ་ང་དང་འགྲོ་བ་མི་ཞིག་རང་བཞིན་སི་ནོ་ཁྱད་ཆོས་ཅི་ང་དང་ངི་པེ་ཨི་ཅེ་སྣང་མེད་ཡང་མེད་ན་ཡ་མེད། ཨོ་ཝར་ལུག་ཉག་པོ་ད་ཨི་ཅེ་ང་དང་ངེ་ད་ཅིག་ཨུ་ན་ད་ཟི་ཀ་མེ་ནོ་ངོ་ཏོ་དེ་ཨུ་ཡ་ཙི་ཡ་ཙི་ཡ་ཐོང་དུ་རུ་ཉེ། ད་ཨི་ག་ཧུ་མན་ཀོ་ལི་ཊི་ཟི་ལོ་ཉག་པོ་ལས་ཀའིན་ནེས་ཉེ་ན་ང་དང་ད་མི་ཐི་ཟི་ཐི་ཅི་ནམ་ད་ཡ་ཡོ་སེམས་བཟང་ཉེ་མེ་ད་སེམས་བཟང་པ་ཡ། ཨི་ཅེ་ཀམ་པེ་ཤན་ཉེ་དུ་ཉག་པོ་ལས་ཨི་ཅེ་སྙིང་རྗེ། ཨི་ཅེ་ཨན་ཌར་སི་ཊེན་ཌིང་མི་ཐི་ཟི་ཐི་ཅི་ཡ་ཧ་གོ་སོ་ཡ་ཡོ་ཅི། ཨི་ཅིག་དེ་ཕོར་གིབ་ནེས་ཨི་ཅིག་ཐི་ཟི་ཐི་ཞིག་ཐོར་ད་ཅིག་ཁྱད་མ་ནོམ་པོར་ཀྲི་གུ་རེ་ཡིན་པོ་ཉེ་ང་དང་བཟོད་པ་ཉེ་ཡིན་པ་རེད། བཟོད་པ་སྒོམ་རྒྱུ་ཧོང་པ་ཞིག་ན་ང་དང་གི་ད་དེ་ཡ་མེད་མཐོང་ཡ་ཨི་ཅིག་ད་ང་དང་གི་དོ་སྣང་བི་མོ་ནོ་ཉེ། འོ་རེད། ཨི་ཅིག་ང་དང་ཨུ་ནུ་སྐབས་ཀྱི་བསམ་བློ་ཐོང་ང་ས་ཉེ། In childhood, it is easy to make friends. ད་ང་དང་ཨུ་ནུ་ནང་ཡིན་ནོ་ནེ་ན་སྤུ་ན་ཅོ་ཡིག་ལེམ་ལེམ་ནོམ་ཉེ་ཨུ་ནུ་བེ་དང་ཐོར་ཚུ་ནེ་ང་ཡིན་ཤོ། དཔེར་ན། You only have to laugh with someone once and immediately you are friend. ད་ཨི་ནང་ནི་མོ་རེ་ཨོ་ནུ་པྲུ་ཏི་ནེ་ང་ཐོར་ཚུ་ཡིན་ནོ་ནེ་ན་བེར་སྤུ་ན་ཤོང་རྒྱུ་ལེམ་ལེམ་ནིམ་ཉེ་བེར་དེ་ཕྲེ་ད་ཅེ་ང་དང་རྒྱལ་ཐོང་ན་བེར་ནི་སྤུ་ན་ཤོང་ཚར་འབོར་ཉེ། ཤིན་ཏ་རེ། Children do not, མེ་ནེ། Children do not ask about each other's race or profession. ཨོ་ནུ་ཉོ་ཅིག་གི་བེ་རིགས་ནེག་ལོ་བེ་སུ་ལོ་ང་ད་ཡིན་ན་ད་བེ་སྐྱ་ནེག་པ་བེ་མོན་པ་ནེག་པ་བེ་ཕྱི་རྒྱལ་བ་ནེག་པ་བེ་རྒྱ་མི་ནེག་པ་ཉེ་ཨུམ་དུན་མེ་དེ་ཡུམ་བོར་ཉེ་ཅིག་བེ་བུ་ཚུ་ནེག་པ་བེ་བུར་མི་ནེག་པ་བེ་ཐེམ་ནེག་པ་སྤྲེའུ་ནེག་པ་ནིང་ཇུ་ནེག་པ་ཨུམ་དུན་རྒྱུ་ནེ་མེ་དེ་ཡུམ་བོར་ཉེ་ཨི་ཅིག་མ་ཚད་བེ་པོ་རོ་ཕེ་ཤན་ཉག་པོ་ལེ་བེ་ད་བེ་ཤེ་ལས་ཀ་ཟི་ནེག་ལོ་བེ་ཤེ་ཅིག་བེ་ང་ད་ཡིན་ན་ཟི་ཉག་པ་སུ་ད་པོ་སི་ནེག་ལོ་ཨུམ་དུན་ལ་ཡི་མེ་དེ་ཡུམ་བོར་ཉེ། The main thing is that the other person is a human being like us and that we relate to him or her. ད་ང་དང་གནད་འགག་གཙོ་བོ་ཅིག་ཟེར་ལོ་ཉག་པོ་ལས་ཅིག་ཐོས་ཤོག་ཅིག་ཧིའུ་མན་བིང་ཉག་པོ་ད་ང་དང་མི་དེ་ཡིན་པོར་ཉེ། ཐོས་ཤོག་ཅིག་མི་དེ་ཡིན་པོར་ཨི་ཅིག་ངའི་ངོ་ཐོག་ཐོས་ཤོག་ཅིག་ངའི་ངོ་ཐོག་མི་དེ་ཡིན་པོར་ཨི་ཅིག་ཟེར་ད་ངའི་བེ་ནིང་དེ་བ་འབྲེལ་བ་ཡག་པོ་མི་དེ་ཡིན་བསམ་ཡ་ཨི་བསམ་བློ་ཅིག་འཁོར་ཡ་ཨི་ཅིག་ཐོས་ཤོག་ཅིག་བུ་ཚུ་ཡིན་ན་ཡིན་པོ་བུར་མི་ཡིན་པ་ཡིན་པོ་ཨི་དེ་བ་འབྲེལ་བ་ཡ་ཡ་བུ་ན་ཤོང་ལང་གི་དུ་བོར་ཉེ། ད་ཨི་ང་དང་པྲིའུ་སྐབས་བྱས་ཡིན་མེད། ད་ཤིན་ད་རེ་ད་ཨུད་བཀའ་སློབ་ཟིག་གི་ཟི་གསུང་དུར་ཉེ་ན། ངས་དོ་དང་རྩེ་ག་ཞུ་སོང་ངོ་དོ་དེ་ཤི་བཀའ་སློབ་ཚོ་རྒྱལ་ཐེམ་ནིང་ཨུམ་དུན་དེ་གསུང་ནི་ཉོ་གོ་ཚོ་རྒྱུ་མཚན་ཟིན་ཉེན་ད་ང་རང་ངའི་བསམ་བློ་ཐོག་ན་ཡག་པོ་ཡིན་ན། ད་ང་དང་མི་ཉོ་ཅི་ཅིག་སྤྱི་དང་མར་སྐྱེས་ཐོང་པོ་ནས་མིག་བསམ་བློ་ཅིག་སྡུག་ཅག་ནིང་ཅིག་ཨུམ་དུན་ལ་མ་ནོ་ཉེ་མིག་བསམ་བློ་ཅིག་པེ་གཙང་མ་ཅིག་ཐི་སི་ཐི་ཤ་སྙིང་རྗེ་ཡ་ཡོ་ཐི་སི་ཐི་ཤ་བྱམས་པ་ཡ་ཡོ་ཐི་སི་ཐི་ཤ་གོ་ཚུལ་ཡོ་ཐི་སི་ཐི་ཤ་ཅིག་ཕྲག་དོག་ཡ་རེ་ཨུམ་དུན་ཟི་ག་མ་ནོ་ཡ་ཅིག་ཨོ་ནུ། ཉག་པོ་ལས་འདུག་ཅེས་རྩེ་ག་ཞུ་སོང་ངོ་དོ་ཡིན་པོ་ཅིག་ཐོར་ཚོར་འབྱོར་རྒྱང་ནི་སྤུ་ན་ཤོང་ཆོག་ཆོག་ཨུ་ཡ་ནོམ་ཤིན་ད་རེ་ཞུ་ང་དང་ཡ་ད་ང་དང་སོ་སའི་ཊི་ཉག་གོ་སོང་པས་ད་སྤྱི་ཚོགས་ཤུགས་རྐྱེན་ཡིན་ན་ཡིན་པོ་ཅིག་དེ་རང་སློབ་སྦྱོང་ནི་ཨུམ་དུན་ག་ཤུགས་རྐྱེན་ཡིན་ན་ཡིན་པོ་ཅིག་ང་དང་ཡ་མི་ཅིག་ངན་གེ་ཡ་ངན་གེ་ཅིག་སེམས་ནི་སྡུག་ཅག་ཤོང་ཅིག་ད་ཐོར་ཚོར་འབྲེལ་བ་ཡག་པོ་ལས་ཨོ་བེ་སི་ནེག་ལོ་བེ་ན་མོན་པ་ཡིན་རྒྱུ་མེན་རྒྱུ་བེ་སྐྱ་ཡིན་རྒྱུ་མེན་རྒྱུ་བེ་སྐྱ་ནི་ངའི་སྤུ་ན་མ་ཡ་བེ་ཨོ་སི་ལ་དེ་ནི་ངའི་སྤུ་ན་མ་ཡ་ཨོ་བེ་སི་ལ་དེ་ངའི་བེ་དེ་ཨོ་སྤུ་ན་ཡ་ཡིན་ཨོ་ཨུམ་དུན་ཡ། དབྱེ་བ་ཅི་ཡོད་ཅི་ད་ང་དང་ཞུགས་མི་ཅི་ཐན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 ་གེ་བུ་ལས་ཨི་ཅིག་སེམས་ཀྱི་གོག་ཤོག་གོག་ཤོག་ལང་གེ་བེ་ཡ་དུར་ཉེ། ད་ཤིན་ད་རེ་དངོས་གནས་ཅི་ཉན་ཟིན་ཉེ་ན་ང་དང་ང་མི་དེ་ཡིན་བུར་ཉེ་བ་རེ་ཨི་ཅིག་ང་དང་ད་རིམ་པ་དང་པོ་ཅི་ཟིན་ཉེ་ན་ང་དང་ང་མི་དེ་ཡིན་ནོ་བསམ་བློ་ཞིག་ནས་ན་ཨི་ཅིག་ཡིད་ཀྱི་གཟི་ཡག་བལྟས་དུས་ཡིན་ནས་ཐོས་ཤོག་ཅིག་ནས་ང་དང་ནས་བྲེ་ཀ་འབྲེལ་བ་དེ་བཅོས་བལྟས་དུམ་ད་ཨོ་ཐོས་ཤོག་ཅིག་མི་དེ་ཡིན་བུ་ངའི་མི་དེ་ཡིན་བུ་ང་ནས་ཐི་ནི་ཉེ་ཡ། མི་འགྱོ། ད་ཨིད་ལས་དེ་ད་བསམ་བློ་ཐོང་ཡ་ཨོ་བེ་སྐྱ་ནི་ངའི་མོན་པ་ཡིན་ཉག་པོ་ཨུ་ཡག་པོ་ཨི་དང་ནི་བྲེ་ཀ་འབྱོར་ཀྱང་ཟི་རོ་དང་ཡིན་ཌི་སི་ཊེན་སི་ཉག་པོ་ལས་ཨི་དང་ནི་བྲེ་ཀ་ད་བར་ཐག་རིང་དེ་ཤོང་ལ་ཡོད་དོ་མེད། ད་ང་ད་མོན་པ་ཐི་ཡིན་ནོ་དེ་ན་བསམ་བློ་ཐོང་ཨོ་བེ་ཁྱེད་ཀ་ཡིན་པོ་ངའི་མོག་ཏོག་ཡིན་པོ་ཨོ་བེ་ཏི་ལེག་ཡིན་པོ་ངའི་སེ་རུག་ཡིན་པོ་ཨོ་བེ་ཏོང་པོ་ཡིན་པོ་ངའི་དག་པོ་ནེང་པོ་ཡིན་པོ་ཉག་པོ་དེ་ཨུ་ཡག་པོ་ལས་དེ་བྲེ་ཀ་བར་ཐག་དེ་ཆོད་ལ་ཡོད་དོ་མེད། ཡིད་མེད་ནོ་ཡང་ངའི་མོན་པ་ཡིན་ངས་བསམ་ཐོང་ན་ང་དང་ང་དེ་ཐི་ཡིན་ནོ་བསམ་བློ་ཆོད་ལོ་དོ་མེད། ཨི་ཅང་པོ་ཐི་སི་ཐི་ཞིག་འབྲེལ་བ་ལོ་དོ་མེད། བྱས་ཙང་ད་རྒྱལ་བ་རིན་པོ་ཆེ་སི་གེ་ཤི་ན་སི་གསུང་དུ་ཉན་ན། ང་དང་རྒྱལ་བ་རིན་པོ་ཆེ་གེ་ཤི་ཐོར་ཚོ་ཕེབས་པོ་ཡིན་ན། དཔོན་འདི་ཕེབས་ན་ཡིན་པོ་མི་སྐྱམ་འདི་ཕེབས་ན་ཡིན་པོ་ཅིག་ཆབ་སྲིད་པ་འདི་ཕེབས་ན་ཡིན་པོ་བླ་མ་ཐེམ་འདི་ཕེབས་ན་ཡིན་པོ་ངི་སུ་ཕེབས་ན་ངི་ན་ད་སི་བསམ་དུ་ཉན་ན་ངི་དེ་མི་དེ་ཕེབས་དོ་བསམ་དུ་ལ་དེ་ཨོ་ངི་བླ་མ་རྫིག་པ་དེ་ཕེབས་དོ་ཨོ་ངི་པོ་ལི་ཊི་ཤན་རྫིག་པ་དེ་ཕེབས་དོ་མི་ངི་མི་མཁས་དབང་དེ་ཕེབས་དོ་ངི་ཨིད་མ་བསམ་དུ་ཉན། མི་སྐྱམ་དེ་ཕེབས་ན་ངའི་མི་དེ་ཕེབས་དོ་བསམ་ཡ་ཨི་བསམ་བློ་ཅིག་འཁོར་གེ་དོ་ངའི་སུ་སུ་ཕེབས་དོ་ཡིན་ན་ཨོ་ངའི་མི་དེ་ཕེབས་དོ་བསམ་ཨི་ཅིག་ཡག་པོ་ལ་ངའི་ཤི་སི་ཀ་ཅིག་སི་ཉེ་འོ་སོ་ལ་ད། སེམས་ནས་ང་ཚ་ག་ཚིག་ནི་ད་མི་འཐེན་ཤོག་དེ་ཕེབས་དོ་ང་དང་ཡིན་ན་ད་ཨོ་དེ་ཤི་ངའི་ས་ཡབ་དེ་ཕེབས་གེ་གོ་སོ་ཡག་པོ་ལ་ང་དང་སེམས་ནས་ང་ཚ་ཚ་མོ་འཛོམས་ཤ་ཡིན་པས་ཨོ་ངའི་ཤི་ཨི་རོ་མོ་ངའི་སི་ཉེ་ན་ངོག་བསམ་བློ་ནས་ཅིག་སི་ཉེ་ན་ཨོ་ཐོས་ཤོག་ཅིག་མི་དེ་ཡིན་པོ་ང་ན་ཡི་མི་དེ་ཡིན་པོ་མི་དེ་སི་མི་དེ་ཞིག་ཕེབས་གེ་པོ་ལས། ངས་ཟིན་ངས་ཨི་པ་ལ་ཡ་གོ་སོ་ལོ། ད་པ་ལ་ཡ་གོ་སོ་ངས་དེ་མོ་ནོམ་ཤིན་དེ་རེད། ངས་མི་དེ་དེ་བ་ཕེབས་དོ་ཉག་པ་ལས་ང་དང་ང་ཐི་ཡིན་ནོ་བསམ་བློ་དེ་རོ་དུ་མེད། ཨི་ཅག་པོ་ལས་བེ་ཤི་ཕེབས་པོ་ལས་ངས་ཤིག་བས་ཚ་མོ་ཚོམ་ནོམ་དེ་རོ་མོ་ནོ་ངས་མི་ནིང་མི་བེ་ག་འབྲེལ་བ་ཡག་པོ་ལས་ངས་ཤིག་ཀོ་ཟི་ག་མོ་ནོ་ངས་རྒྱལ་བ་རིན་པོ་ཆེ་བས་གནང་དུ་མེད། ཨོ་ཨི་ཅི་དེ་ཤི་བཀའ་སློབ་ཚུ་ད་རྒྱལ་བ་རིན་པོ་ཆེ་བེ་ནང་ངས་ཉམས་ལེན་གནང་སྟངས་ཅི་འུ་དྲང་ནི་བསམ་པའི་ཅི་ངས་དོགས་ན་ད་དེ་ཤི་བཀའ་སློབ་ཚུ་རྒྱལ་ཐིམ་ངས་ཞུ་དགོས་སུ་རྒྱུ་མཚན་ཨི་ཅིན་ཨི་ཅག་པོ་ལས་ད་དེ་ཤི། དྲུག་པ་ཚེས་བཞི་ཡིན་པོར་ཨི་ཅིག་ད་ངོག་ཡུ་ཊུབ་ཅེས་སྟོམ་རེ་ཐི་གེ་ཡུག་ཡིན་པོར་ཨི་ཅིག་ད་ལྟ་འུ་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡེ་ཨུམ་དུན་དེ་ཕེབས་ནས་ཨི་ཅག་པོ་ལས་ད་དེ་ཞིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅེས་ད་ང་དང་བསམ་བློ་འཁྱེར་སོ་ཧ་ལམ་དེ་འགྱུར་བ་ཐོང་ཡ། ཨོ་ད་སུ་དེ་ཕེབས་དོ་ཡིན་ན་ངའི་མི་དེ་དེ་གོ་ཕེབས་དོ་ཡིན་ཤོག་བསམ་བློ་ཅིག་སུ་ནི་དེ་གོ་འབྲེལ་བ་ཡག་པོ་ཡིན་ན་ངའི་མི་དེ་དེ་གོ་འབྲེལ་བ་ཡག་དོ་ཤོག་བསམ་བློ་ཨི་བསམ་བློ་ཅིག་ཡིན་ཅིག་མིན་ཅིག་ང་དང་ཡ་དེ་ཞིག་སློབ་སྦྱོང་ཡ་ཡུག་ཨུ་ཚུགས་བཀའ་སློབ་ཨུ་ཚུགས་ད་སློབ་སྦྱོང་ཨུ་ཚུགས་ཡ་ཡུག་ཡིན་ཤོག་ངས་ཞུ་ཡུག་ཡིན། ཨི་ཅིག་ཐུགས་རྗེ་ཆེ། ཨི་ཅིག་ཞུ་བག་ལྟའོ་བི་ཌིའོ་ག་ཞེ་ཡུག་སྨོན་ལམ་ནིང་རེ་བ་ནོ་ཐུགས་རྗེ་གནང་།